ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to David's channel. ཨ་ནི་ད་ད་རིང་ཡང་ང་བརྙན་ཐུང་ཡུན་རིང་པོ་གཅིག་གི་རྗེས་ལ་བརྙན་ཐུང་གཅིག་ལེན་གྱི་ཡོད། ཨ་ནི་བརྙན་ཐུང་འདི་ག་རེ་སྒང་ལ་ཡིན་ལབ་ན་ར། ཨ་ནི་བརྙན་ཐུང་འདི་ད་བརྙན་ཁ་ཅིག་ངེད་ཀྱི་བརྙན་ཐུང་ཨ་ནི་PVC་འདི་གཅིག་བྱེད་དོ་ཨ་ར། བརྙན་འདི་ལ་ངེད་ཀྱི་བརྙན་ཐུང་PVC flooring བཏིང་རྒྱུ་འདི་སྒང་ལ་བརྙན་ཐུང་ཅིག་བཟོས་འདུག་མ་ལ། རྣམ་པ་ལྷན་རྒྱས་ཚང་མ་ལ་ངེད་ཀྱི་ནང་ཆ་ཚང་ཅིག་PVC་བཏིང་རྒྱུ་ཁ་ཅིག་དེ་བཏོན་ཡོད་ར། ཨ་ནི་འདི་དུས་སྐབས་སུ་ལ་ཨ་ནི་མི་འགའ་ཤས་ཀྱིས་ང་ལ་ཟུར་ལ་འབྲེལ་བ་བྱས་སོང་ར། ཨ་ནི་ངེད་ཀྱི་ཁང་པ་གཅིག་ཡང་མཆོད་ཁང་ཆགས་འདུག་ར། ཨ་ནི་མཆོད་ཁང་གི་འདི་དེ་མཐོང་གི་འདུག་ཨ་ར། མཆོད་གཤོམ་འདི་མཐོང་གི་འདུག་མཆོད་གཤོམ་འདི་མཐོང་འདུག་མ་ལ། ཨ་ནི་མཆོད་གཤོམ་འདི་སྒང་ལ་ཨ་ནི་རྣམ་པ་ལྷན་རྒྱས་ཁ་ཤས་ཅིག་གིས་ཨ་ནི་ང་ལ་དྲི་བ་ཞིག་མང་པོ་ཞིག་བཏང་སོང་ར། ཨ་ནི་དེ་ཚོ་ལ་ངས་ཟུར་ལ་ལན་རྒྱག་ཡ་ད་རྒྱག་ཡིན་ར། དེ་ནས་ང་རང་སྔས་མ་ནས་ད་མཆོད་གཤོམ་གྱི་སྒང་ལ་བརྙན་ཐུང་ལེན་དགོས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 ་བསམ་ནས་ད་བེད་ཁོ་རང་བརྙན་ཐུང་ལེན་དགོས་ས་བརྙན་ཁུངས་བཟོས་བཞག་ཡོད་ར། བཟོས་རྒྱུ་ད་བླུག་དགོས་བླུག་དགོས་བསམ་ནས་ཨ་ནི་བེད་ཁོ་རང་དུས་ཚོད་མ་རག་ནས་ཨ་ནི་བླུག་ཡ་ཅིག་རག་མ་སོང་། ད་འདི་མི་གིས་དྲི་བ་ཅིག་བཀོད་ཡོང་དུས་མ་ལ་ཡང་ཅིག་བཤད་བཞག་པ་ཡིན་ན་ཨ་ནི་ཡང་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་དེ་ཧ་གོ་བདེ་བ་ཡོང་གི་རེད་བསམ་གི་འདུག་ར། ཨ་ནི་འོ་དེ་བྱས་ནས་ང་བརྙན་ཐུང་འདི་བླུག་དགོས་བསམ་སོང་། ཨ་ནི་མང་ཆེ་གིས་ག་རེ་ལབ་ཀྱི་འདུག་ན་ཁྱེད་རང་གི་མཆོད་གཤོམ་འདི་དཔེ་སྙིང་རྗེ་མོ་འདུག་ཟེར། ཨ་ནི་མཆོད་གཤོམ་འདི་ག་བ་ནས་ཉོས་ཡིན་ག་བ་ནས་བཟོས་ཡིན་དྲི་བ་བཏང་གི་འདུག་ར། ཨ་ནི་འོ་འདི་ག་ལ་ང་ཏོག་ཙམ་ཚིག་ཁ་ཤས་ཅིག་ལབ་ན་བསམ་སོང་། ཨ་ནི་མང་ཆེ་ད་ང་ཚོ་དེང་སང་ད་ཨོན་ལའིན་མངགས་ཡོད་རེད། ཨ་ནི་ཡང་མངགས་ས་དེ་འདྲ་མང་པོ་ཡོད་ར། ས་རང་པུར་དང་ཨ་ནི་ནོར་རྒྱས་ཧེན་ཌི་ཀྲབ་དང་ག་ས་ག་ལ་ད་དེང་སང་འདི་མང་པོ་མངགས་ཡོད་ར། ནེ་པཱལ་དང་ག་བ་ལ་མངགས་ན་པའི་མཆོད་གཤོམ་གང་བྱུང་མང་བྱུང་མངགས་ཡོད་ར། ད་སོ་སོ་གི་འདོད་བློ་བཞིན་སོ་སོ་གི་ད་བཟོ་བཀོད་ག་བ་སྤྲད་པ་བཟོ་བཀོད་ག་འདྲས་ཅིག་དགོས་སྙིང་བྲོ་གི་ཡོད་ན་འདི་ལ་དཔེ་བའི་སོ་སོ་ལ་མཆོད་གཤོམ་རག་གི་འདུག་ར། ད་ངས་ང་ཚོའི་མཆོད་གཤོམ་འདི་ང་ཚོ་ནང་གི་མཆོད་གཤོམ་འདི་ག་རེ་ཆགས་འདུག་རེད་ལབ་ན་ང་ཚོ་ནང་གི་མཆོད་གཤོམ་འདི་མངགས་རྒྱུ་དང་འདི་འདྲས་ག་དགོས་ཀྱི་མ་རེད་ར། ང་ཚོ་ནང་གི་མཆོད་གཤོམ་འདི་ད་ག་རང་བསྟན་འཛིན་སྒང་རང་ལ་བཟོ་མཁན་ཡོད་རེད་ལབ་ན་ཡིན་ར། བསྟན་འཛིན་སྒང་རང་ལ་བཟོ་རྒྱུ་ཡིན། ཨ་ནི་འདི་ད་བཟོ་མཁན་འདི་སུ་རེད་ལབ་ན་ཨ་ནི་ནམ་རྒྱུན་དུ་ན་ད་མཆོད་གཤོམ་འདི་འདྲས་ཌི་མན་སྤྲད་པ་ཡིན་ན་ཨ་ནི་ང་ཚོ་ཨ་ཞང་ཁོ་རང་གཅིག་པུ་གཅིག་གིས་བཟོ་གོ་ར། ད་སྔོན་མ་སྔོན་མ་འདྲ་བོ་ཞིག་ན་ཨ་ཞང་དང་ཅོ་ཅོ་གཉིས་ཆ་མཉམ་དུ་བཟོ་གོ་ར། ད་དེང་སང་འདྲ་བོ་ཞིག་ན་ཨ་ཞང་ཁོ་རང་གཅིག་པུ་གཅིག་གིས་བཟོ་གོ་རེད། ཨ་ནི་ཡིན་ན་ཡང་ངའི་ནང་གི་མཆོད་གཤོམ་གཅིག་འདུག་འོ་དེ་ད་ལྟ་ཨ་ཞང་དང་ཅོ་ཅོ་གཉིས་ཆ་མཉམ་དུ་གིས་བྱས་ནས་ཁོ་རང་གཉིས་ཆ་མཉམ་དུ་བྱས་ནས་བཟོ་གོ་རེད། ག་བྱས་ན་མཆོད་གཤོམ་བཟོ་ཡ་ལ་ཏོག་ཙམ་དུས་ཚོད་མང་པོ་འགོར་གྱི་འདུག་ར། ཨ་ནི་ཨ་ཞང་དང་ཅོ་ཅོ་གཉིས་ཆ་མཉམ་དུ་བྱེད་དུས་མ་ལ་ཏོག་ཙམ་ད་ངེད་ཀྱི་མཆོད་གཤོམ་དེ་ཏོག་ཙམ་མགྱོགས་པ་ཚར་ཡིན་པ་འདྲ་བོ་ཅིག་རེད། ཨ་ནི་མཆོད་གཤོམ་དེ་བཟོས་པའི་སྐབས་སུ་ལ་ད་ཤིང་དེ་སོ་སོ་ག་བ་ཡིན་ན་ད་ག་བ་ནས་རག་ཡོད་ན་ད་སོ་སོ་ཐབས་ཤེས་བཏང་དགོས་འདུག་ར། ཨ་ནི་ཐབས་ཤེས་བཏང་ཚར་བའི་རྗེས་ལ་ད་ཤིང་གི་བཟོ་བཀོད་ད་བཟོ་ཡ་བརྗོད་ར། ཚང་མ་ཌི་ཛའིན་སྟོན་ཡ་དང་ག་རེ་དགོས་ཡ་ཡོད་ཚང་མ་ཅོ་ཅོ་དང་ཨ་ཞང་ཁོ་རང་གཉིས་ཆ་སྐད་ཆ་བཤད་ནས་བཟོ་རྒྱུ་རེད་ར། ངས་ད་ཟུར་ལ་དེ་འདྲ་ཅིག་ཡོད་ན་དེ་འདྲ་ཅིག་ཡོད་ན་ལབ་ཡ་ཅག་འོང་འདི་མ་ཤེས། ཨ་ནི་ཌི་ཛའིན་སྟོན་ཡ་དང་ད་ལས་ཀ་འདི་སྒང་ལ་ལས་ཀ་བྱེད་ཡ་ཚང་མ་ཅོ་ཅོ་དང་ཨ་ཞང་གིས་བྱེད་རེད། ཨ་ནི་མཉམ་དུ་ལ་ཨ་ནི་ད་དཀྱིལ་མ་འདི་ལ་ད་ཤིང་འདི་རོག་རོག་ཡོད་དུས་མ་ཏོག་ཙམ་འཇམ་པོ་བཟོ་ཡ་ཆེད་དུ་ལ་ཨ་ནི་ཡང་ང་ཚོ་སྤུན་ཀྱག་ཚང་མ་དགུན་ཁ་གུང་སེང་ཡིན་དུས་མ་ལ་ཨ་ནི་ང་ཚོ་སྤུན་ཀྱག་ཚང་མ་མཉམ་དུ་ལ་ཨ་ནི་བརྡར་ནས་ད་ང་ཚོ་ཀོབ་ས་གི་བརྡར་དགོས་འདུག་ཨ་ར། ཀོབ་ས་གི་བརྡར་ནས་གཙང་མ་བཟོ་རྒྱུ་དང་ཨེ་འདྲ་གི་ད་ངས་བརྙན་ཐུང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 ་མང་པོ་སྔོན་མ་ནས་ལེན་བཞག་ཡོད་ར། ད་སྔོན་མ་ནས་བླུག་དགོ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 ས་བསམ་ནས་བླུག་ཡ་རག་མ་སོང་ར། ད་མི་གིས་དྲི་བ་ཅིག་བཏང་ཡོད་དུས་མ་ལ་ད་ང་རང་གིས་བླུག་ཡ་འདོད་པ་བྱུང་སོང་ར། ཨ་ནི་འོ་དེ་གི་ངས་བླུག་དགོས་བསམ་སོང་། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་བརྙན་ཐུང་བཟོ་རྒྱུ་བྱོས་ར། འོ་འདི་སྒང་ལ་ཨ་ནི་ད་ངས་ནི་ད་ངས་བརྙན་ཐུང་ལེན་བཞག་ཡོད་ལ་ས། འོ་འདི་སྒང་ལ་ནི་དེ་ཅིག་ཟེར་བ་བྱེད་ད། ཨ་ནི་འདི་ཅག་ལ་ཨ་ནི་ངས་ཀྱི་ཡང་བསྐྱར་ཨ་ནི་ཚིག་འགའ་ཅིག་ཞུས་ཆོག་ལབ་ནས་ཞུ་ཡ་ཡིན། ཨ་ནི་བརྙན་ཐུང་འདི་ད་ཧང་སང་ཡ་གི་མང་པོ་ད་ཡོད་མ་རེད་དེ། ཡིན་ན་ཡང་ད་ཏོག་ཙམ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 ་བྱེད་ཀྱི་ཡོད་བྱོས་ར། འོ་འདི་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་གཟིགས་རོགས་གྱིས། ད་མཆོད་གཤོམ་གྱི་འདི་གཉིས་བཟོས་ཚར་ཤག་ག་ཅིས། རི་ང་སྙིང་རྗེ་མོ་ཆགས་སོང་ར། འདི་ལ་རི་ང་མི་འདུག་ཨ་ར། འདི་ཆོས་ཡིན་འདིར་ཏེ་འདི་ལ་རི་ང་ག་རེ་འདུག་ང་ཚང་མ་ལས་ཀ་བྱེད་བསྡད་ཤག་འཕུར་ས་ཀྱོ། འདི་ཚ་ས། ད་དེ། ཨ་ཞང་ད་གཉིས་པ་འདི་བཟོས་ཏེ་བཞག་གཅིག་ཕར་བཟོས་ཚར་ས། ཤོག་གུ་ག་རེ་ཆེད་དུ། འདི་འགྱིག་ཡག་དེ་རེད་འདུག་ད། ད་དེ། རྩི་ཚང་མ་བྱུག་ཚར་ཤག་དེ་རེད་ན། དེ་ད། ཨོ་ཡ། ད་བླུགས་ས། ཨ་ཡ་ཡ། བི་ཌིའོ་ཡག་པོ་ཐོན་མི་འདུག་གློག་མེད་ར། ཏོག་ཚོད་ཤོད། ཤོག་གུ་ཚང་མ་ཆུ་འདུག་ར། ཡ་ད་དེ། ད་འདི་ཅིག་ད་མཆོད་གཤོམ་ཆགས་སོང་། ད་ནང་ལོགས་གྲ་སྒྲིག་གཙང་མ་བྱེད་འདུག་ཨ་མ། ཨོ་ཡ། ཨ་ནི་ད། ད་ང་མི་འདི། ཨ་ནི་མཆོད་གཤོམ་ག་ཅིག་བརྙན་ཐུང་མང་པོ་བྱུང་མ་སོང་ར། ད་ཉུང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 ་བྱེད་དགོས་ཅེ་ར། འོ་དེ་ངས་བླུགས་བཞག་ཡོད། ཨ་ནི་འདི་ག་ལ་ང་ག་རེ་ལབ་སྙིང་བྲོ་སོང་ལབ་ན། ཨ་ནི་ང་ཚོ་ད་ལྟ་རྟ་དབང་གཡས་གཡོན་དང་ཨ་ནི་བསྟན་འཛིན་སྒང་དང་འདི་གཡས་གཡོན་ལ་ཡོད་པ་ཡིན་ན་ར། ཨ་ནི་ཨ་ཞང་ཁོ་རང་ལ་དུས་ཚོད་ཡོད་ན་ད་ཨ་ནི་ཨ་ཞང་གིས་བཟོས་ནས་སྤྲད་ཀྱི་རེད། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ཡང་དེ་འདྲའི་འདྲ་བོ་དགོས་ཡ་གི་འདོད་པ་ཡོད་པ་ཡིན་ན་ཨ་ནི་ཨ་ཞང་ལ་འབྲེལ་བ་བྱེད་རོགས་གྱིས། ཨ་ནི་ཨ་ཞང་གིས་བཟོས་ནས་སྤྲད་ཀྱི་འདུག་ར། ཨ་ནི་ད་གཙོ་བོ་ད་ཨ་ཞང་ཁོ་རང་ལ་ཡང་དུས་ཚོད་ཡོད་མེད་ཅིག་འདི་ཆགས་ཀྱི་འདུག་ར། ཨ་ནི་འོ་འདི་བྱས་ནས་རྣམ་པ་ལྷན་རྒྱས་ཚང་མ་ལ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ངེད་ཀྱི་ཨ་ཞང་གི་ཁ་པར་ཨང་གྲངས་དེ་ལ་བཞག་འོ་ར། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་ཡང་འདོད་བློ་ག་རེ་དགོས་ཡོད་ན་ཡང་ཌི་མན་ཌི་སྤྲད་ན་འགྲིག་གི་རེད། ཨ་ཞང་ཁོ་རང་ད་དུས་ཚོད་ལ་དཔེ་བའི་བྱེད་ཀྱི་ར་ར། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་བརྙན་ཐུང་འདི་ཡག་པོ་བྱས་ནས་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་གལ་སྲིད་ཨ་ནི་སྣང་བ་འགྲོ་བ་དང་ཨ་ནི་ཡིད་འདོད་བློ་ཁེངས་པ་དང་ཨ་ནི་ཡག་པོ་ཅིག་བསམ་ཡོད་པ་ཡིན་ན་ཨ་ནི་ཡིན་གཅིག་ཨ་ནི་མཆན་སྐྱོན་རོགས་གནང་ཟེར་ལབ་ནས་ཞུ་ཡ་ཡིན། ཨ་ནི་ད་ཡང་ངེད་ཀྱིས་ད་ལྟ་འདི་གཅིག་སྟོན་ཡོང་དུས་མ་ལ་ཨ་ནི་འདི་ཡང་རྣམ་པ་ལྷན་རྒྱས་ཚང་མ་ལ་མཁྱེན་རྟོགས་རང་ཆེད་དུ་ཡིན། མ་གཞི་ཡང་འདི་ཡང་མོ་རང་གིས་གཅིག་སྟོན་གྱི་འདུག་གཉིས་སྟོན་གྱི་འདུག་བསམ་ཡ་བྱོས་ར། འདི་ཨ་ནི་བསམ་བློ་ནང་ལ་མ་ཤོར་རོགས་གནང་ཟེར་ལབ་ནས་རེ་སྐུལ་བྱས་ཡིན། ཨ་ནི་འདི་ཨ་ནི་ཡང་གཞན་པ་དེ་འདྲ་ལ་དགོས་ཡ་གི་འདོད་པ་དེ་འདྲ་ཡོད་པ་ན་ཨ་ནི་འབྲེལ་བ་གནང་རོགས་གནང་ཟེར་ལབ་ནས་ཞུ་སྙིང་བྲོ་སོང་། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་ད་ལྟ་བར་དུ་དཔེ་མི་སྲིད་རྒྱབ་སྐྱོར་ཡག་པོ་གནང་སོང་། སྔོན་མ་ནས་བྱས་ན་ཨ་ནི་ད་ང་སབ་སི་ཀ་རའི་བར་དེ་དཔེ་ཡག་པོ་འཕར་སོང་། ཨ་ནི་ལྟ་མཁན་གྱི་དཔེ་ཡག་པོ་ཆགས་ཤག་ཨ་ནི་འདི་རྣམ་པ་ལྷན་རྒྱས་ཚང་མ་གི་ཐུགས་རྗེ་བཀའ་དྲིན་ལ་རེད། ཨ་ནི་ད་ལྟ་ཨ་ནི་རྗེས་ལ་གུཌ་ནིའུ་སི་བཤད་འོ་ཟེར་ལབ་ཡིན། ག་རེ་ཆགས་ཡིན་མིན་ཚང་མ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་རྒྱབ་སྐྱོར་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ངེད་ཀྱི་གུཌ་ནིའུ་སི་དེ་ལ་སྒུག་ནས་བསྡད་རོགས་གནང་། ཨ་ནི་གུཌ་ནིའུ་སི་ཅིག་བཤད་ཡོད་ཟེར་ལབ་ནས་ཞུ་ཡ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་གི་ཐུགས་རྗེ་བཀའ་དྲིན་ལ་ཨ་ནི་འདི་གུཌ་ནིའུ་སི་དེ་ཆགས་རེད་ར། ཨ་ནི་འོ་འདི་བྱས་ན་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་གནང་། བཀའ་དྲིན་ཤིན་ཏུ་ཆེ་གནང་། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ལགས་སོ། བཱའི་བཱའི།